ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཟེར་ཙམ་པ། ད་དེ་རིང་གི་གནད་དོན་དེ་རྒྱ་གར་གྱི་གནད་དོན་དང་འབྲེལ་བའི་ཐོག་ནས། དེ་ཡང་རྒྱ་གར་ནང་ལོགས་ལ་ད་གནས་ཚུལ་ཅིག་བྱུང་ནས། དེའི་གི་འོག་ནས་ཨ་ནི་གཙོ་བོ་དེ་ད་རུ་དུང་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ནི། དང་པོ་རྨས་སྐྱོན་བཏང་། དེ་ནས་རྗེས་ལ་ད་གྲོངས་ཡོད་པ་ཟེར་གི་རེད་བ། མདོར་བསྡུས་ན་ད་རུ་དུང་དང་དེ་འདྲ་གི་ཁྲོད་ནས་ནི་རྨས་སྐྱོན་བཏང་ནས་རྗེས་ལ་ད་ཅིག་གྲོངས་ཡོད་པ་དེ་འདྲ་གི་གནས་ཚུལ་ཛ་དྲག་ཆེན་པོ་ཅིག་ཐོན་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་རྒྱ་གར་ནང་ལོགས་ལ་གནས་ཚུལ་ཛ་དྲག་ཅིག་ད་ཉི་མ་ཁ་ཤས་གོང་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་གནས་ཚུལ་དེ་འདྲ་ཡིན་ན་སྤྱིར་བཏང་གི་བྱུང་ས་དེ་ད་སྔོན་མ་ནས་བྱུང་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པས་ནི་ད་དེའི་དེབ་རྒྱ་ཁྱོན་ཧ་ལས་པ་གི་ཇེ་ཆེར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ག་རེ་རེད་ཟེར་ཙམ་པ། གོང་ཞུས་ད་ཨ་ནི་རྒྱ་གར་བར་ལ་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་འཁྲུག་འཛིང་ཤོར་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་འདྲ་ཡིན་ན་གཙོ་བོ་ད་རྒྱ་གར་གི་བྱང་ཤར་ཁུལ་དང་ཨ་ནི་བྱང་གི་མི་གཉིས་བར་ལ་ཟེར་གི་རེད་བ། ད་གང་ལྟར་དེ་ནང་ལ་སྡོད་མཁན་གྱི་རྒྱ་གར་གྱི་མི་སེར་གཉིས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ལབ་བྱས་ན་འགྲིག་ས་རེད། North East དང་North India ཟེར་ཡ་དེ་གཉིས་ཀྱི་ཨ་ནི་བར་ལ་ཟེར་གི་རེད་བ། གཙོ་བོ་འདྲ་ཅིག་ཡོང་ཀྱག་ད་དེ་ག་འདྲ་ཟེར་ནས་བྱུང་འདུག་ཟེར་ཙམ་པ། ཨ་ནི་གཙོ་བོ་ད་ལྟ་རྒྱ་གར་གྱི་བྱང་ཤར་ཁུལ་ཡིན་ན་ད་གཙོ་བོ་དེ་དེ་ནང་ལ་ཡོད་པའི་གི་མངའ་སྡེ་བདུན་འདྲ་བཤད་བསྡད་པའི་གི་དེ་རེད་ནི་ལས་མ་རེད། དེ་ནང་ལོགས་ནས་ད་ཁོ་རང་ཚོ་གི་ཆི་ཟེར་གི་རེད། ཤེལ་གྱི་མདོག་དང་དེ་འདྲ་གི་ཐོག་ནས་ཡིན་ན་རྒྱ་གར་ཕར་གཞན་པ་གི་མི་ཁུངས་དང་དེ་འདྲ་གི་མདོག་དང་དེ་ཚོ་གི་ཐོག་ནས་ཡིན་ན་མ་འདྲ་བ་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གི་འོག་ནས། ནི་རྒྱ་གར་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་ཤ་མདོག་གི་ཐོག་ནས་ཡིན་ན་རེད། ད་དེ་འདྲ་གི་དབྱེ་བ་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གི་འོག་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་གཞུང་ལུགས་དེ་ནི་ད་རེས་ཀྱི་ད་ཆི་ཟེར་གི་རེད། འཁྲུག་འཛིང་ཤོར་བ་ནང་ལོགས་ནས་ཨ་ནི་གཅིག་དེ་ད་ལྟ་རྒྱ་གར་བྱང་ཤར་ཁུལ་ནས་ཡིན་པའི་གི་བྱང་ཤར་ཁུལ་གྱི་ད་ལྟ་གི་མངའ་སྡེ་ཏྲི་པུ་ར་ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ཡིན་པའི་གི་བུ་དེ་ད་ལྟ་སློབ་ཕྲུག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་བྱང་ཤར་ཁུལ་གྱི། ཨ་ནི་ཁོང་འདྲ་ཡིན་ན་ད་ལྟMBA ལབ་ནས་Master of Business Administration ལབ་ཡ། ད་གང་ལྟར་དེ་འདྲ་གི་ཐོག་ལ་ཨ་ནི་ཅིག་སློབ་སྦྱོང་བྱས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ཁོ་དང་ཨ་ནི་ཁོ་རང་གི་ད་ལྟ་ཤ་ཉེ་ཆུང་བ་ཅིག་ཡོད་ས་རེད། ཁོ་གཉིས་དང་ཨ་ནི་རྒྱ་གར་གི་དེ་ནང་ལ་ཡོད་པའི་གི་མི་ད་དེ་ག་རེ་ལབ་དགོས་རེད། ད་རུ་ཁག་དེ་འདྲ་ཅིག་བར་ལ་བྱུང་ཡོད་པ་ཟེར་གི་རེད། རུ་ཁག་ཟེར་དུས་ཙམ་པ་ད་མི་མང་པོ་གྲངས་མང་དུ་ཡོད་ས་མ་རེད། མི་ད་ག་ཚོད་ཡོད་ན་ལྔ་དྲུག་བདུན་དེ་འདྲ་ཅིག་མེད་འགྲོ། ད་དེ་འདྲ་གི་བར་བྱུང་ཡོད་པ་ཟེར་གི་རེད། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་ནི་ནམ་རྒྱུན་ནང་བཞིན་གྱི་ཟ་མ་གི་རིགས་ད་དེ་འདྲ་གི་མར་ཉོ་ག་ཕྱི་ལོགས་འགྲོ་བའི་དུས་ཚོད་དུ་དེ་འདྲ་གི་རིགས་ཉོ་བར་འགྲོ་བའི་སྐབས་སུ་ལ་ནི་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་བ། ད་དེ་བྱུང་ས་དེ་འདྲ་ཡིན་ན་ད་ལྟ་རྒྱ་གར་གི་མངའ་སྡེ་ཨུ་ཏ་ར་ཁཱནཌ་ལབ་ཡ་འདིའི་གི་རྒྱལ་ས་ཡིན་པའི་གི་ལྡེ་ར་ལྡུན་ལབ་ཡ་ཅིག་ཡོད་རེད་བ། ད་དེ་ནང་ང་ཚོ་བོད་པ་གི་གཞིས་ཆགས་དང་དེ་འདྲ་མང་པོ་ཡོད་ནི་ལས་མ་རེད། འོ་ད་དེའི་ནང་ལོགས་ལ་ཡོད་པའི་གི་ས་ཆ་སེ་ལ་ཁུ་ཡི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་ང་ཚོ་ཕལ་ཆེར་སློབ་གྲྭ་ཡོད་ས་གི་འདི་ཚོ་ཕལ་ཆེར་ཡིན་གྱི་རེད་བསམ་འདུག་དེ་དག་ཆ་དེ་ཚོ་ལྟ་བ་ཡིན་ན། དེ་ཡིན་ཙམ་པ་ད་དེའི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དངོས་སུ་ཁོ་རང་ཚོ་འཁྲུག་འཛིང་ཤོར་ས་ཟེར་གི་རེད་བ། ད་གཞུང་ལུགས་ཤོད་སྟངས་འདྲ་དེ་ཁོ་གཉིས་དེ་འདྲའི་ཟེར་ནས་ད་མར་ཆི་ཟེར་གི་རེད་གོ། ཚལ་དེ་ཉོ་ག་ཟེར་གི་རེད་བ། ད་བཟའ་བཅའ་ཉོ་ག་སླེབས་སྐབས་སུ་ལ་ནི་ད་སྐབས་དེ་དུས་ནི་རྒྱ་གར་གི་ཁོ་གཉིས་དེ་འདྲའི་ཅ་ལག་ཉོ་བའི་སྐབས་སུ་ལ་ད་རྒྱ་གར་གི་མི་རུ་ཁག་དེ་འདྲ་ཅིག་ད་སླེབས་ཡོད་ས་རེད། ད་མི་ལྔ་དྲུག་བདུན་ག་ཚོད་ཅིག་ཡོད་ན། ད་དེ་ཚོ་ལོག་ནས་ནི་ཁོ་གཉིས་ལ་དཔེ་ཉེས་བཙལ་ཡ་ཅིག་ཡོད། ད་ཉེས་བཙལ་ཡ་དེ་མི་རིགས་དབྱེ་འབྱེད་གི། དེ་ཡང་གཙོ་བོ་དེ་ཤ་མདོག་གི། ད་ཁོ་རང་ཚོ་གི་ཤ་མདོག་དང་ང་ཚོ་བོད་པ་གི་རིགས་དེ་ཚོ་གཅིག་པ་འདྲ་ཅིག་རེད། ད་ལྟ་རྒྱ་གར་སྤྱི་ཡོངས་ཀྱི་གཞན་པ་དེ་ཚོ་ཡིན་ན་ང་ཚོ་དང་འདྲ་མ་རེད། ཕར་ཕྱི་ཚུལ་ནས་མི་འདྲ་བ་གི་ཁྱད་པར་སྤྲང་མོ་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲའི་གི་རང་བཞིན་གྱི་ཐོག་ནས་ནི་ཕྱི་ཚུལ་གྱི་རྣམ་པ་གི་ཐོག་ནས་ནི་ཁོ་གཉིས་ལ་ཉེས་བཙལ་ཡ་བྱོས་བ་ད། ཨ་ནི་ཉེས་བཙལ་ཡ་དེ་ད་ནམ་རྒྱུན་ནས་ཁོ་རང་ཚོ་ལ་ད་ལྟ་གི་བྱང་ཤར་ཁུལ་ལ་ཡོད་པའི་གི་ཆི་ཟེར་གི་རེད། ཁོ་རང་ཚོ་སློབ་ཕྲུག་དང་ལས་ཀ་ལས་མི་སུ་ཡིན་ན་རྒྱ་གར་གི་ད་དམིགས་བསལ་གྱི་ས་ཆ་ཆེ་བ་ནང་ཚུར་སླེབས་ཡོང་དུས་ཙམ་པ་མང་པོ་ཅིག་ལ་དཀའ་ངལ་སྤྲང་མོ་འཕྲད་བསྡད་པ་དེ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ལྷག་པར་དུ་ད་ཏོག་དབྱིབས་ནད་ཡམས་དེ་འདྲ་གི་སྐབས་སུ་ཁོང་རང་ཚོ་འདྲ་ཡིན་ན་ཧ་ལས་པ་གི་མྱངས་ཡོད་རེད། ད་རྦད་དེ་ང་ཚོ་རིགས་དེ་རྒྱ་མི་དང་བཟོ་ལྟ་རིགས་གཅིག་པ་ཡིན་དུས་ད་དེ་འདྲ་རེད་ཟེར་ནས་རྦད་དེ་ཁང་པ་ནང་བསྡད་མ་བཅུག་མར་ཕུད། དཔེ་མི་སྲིད་ཀྱི་མི་རིགས་དབྱེ་འབྱེད་ཀྱི་ཤུགས་ཆེན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་དཔེ་སྡུག་ཅག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་འོག་ནས་ཁོ་རང་ཚོ་ད་ལྟ་སླེབས་ཡོང་མཁན་གྱི་མི་དེ་ཚོ་ཡིན་ན་དེ་འདྲ་གི་བག་ཆགས་ངན་པ་ཡོད་མཁན་གྱི་མི་ངན་རིགས་དེ་ཚོ་རེད་འདུག་བ། ད་དེ་འདྲ་གི་ཐོག་ནས་ནི་ཁོ་གཉིས་ལ་ཉེས་བཙལ་ཡག་བྱས་པ་ད་རྦད་དེ་རྒྱ་མི་རེད་ཟེར་ཡ་འདྲ་དང་ནི། ཁོ་རང་ཚོ་གི་ནམ་རྒྱུན་བེད་སྤྱོད་གཏོང་མོག་མོག་ཟེར་ཡ་འདྲ་དང་དེ་ནི་ག་རེ་ཅིང་གི་ལབ་ཡ་འདྲ་ད་དེ་འདྲ་བེད་སྤྱོད་གཏོང་ནས་མདོར་བསྡུས་པ་ཡིན་ན་ནི་ཀྱི་མི་རིགས་དབྱེ་འབྱེད་ཀྱི་མཐོང་ཆུང་གི་ཁྱད་གསོད་ཀྱི་སྐད་ཆ་ཟེར་གི་རེད་བ། ཚིག་ངན་དེ་འདྲ་བེད་སྤྱོད་གཏོང་ནས་དེ་འདྲ་བྱས་ཡོད་ས་རེད། དེ་བྱས་པའི་སྐབས་སུ་ལ་ནི་ད་ལྟ་བུ་སྤུན་གཉིས་ཡོད་དུས་བུ་ཆེ་བ་དེ་ ད་དམིགས་བསལ་གྱི་ཅི་ཟེར་དགོས་རེད་གོ་ཅིག་ཁོ་རང་ཚོ་ལ་ཕར་ལྷོད་ལྷོད་ཀྱི་ཐོག་ནས་ལན་རྒྱག་རྒྱུ་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་མ་རེད། ང་གཉིས་ཡིན་ན་ཨ་ནི་རྒྱ་གར་མི་ཡིན་ཟེར་ཡ་ཅིག་ཡོད། ཨ་ནི་ཁྱེད་ཚོ་ལ་ཅིག་དཔང་རྟགས་བསྟན་དགོས་ཡ་དེ་འདྲ་ག་རེ་ཡོད་པའི་འདྲ་ཟེར་དེ་འདྲའི་ཁོ་ཕར་སྐད་ཆ་ལྷོད་ལྷོད་བྱས་ནས་བཤད་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་དེ་སྐོར་སུ་ལས་ཁོ་རང་གི་ཤ་ཉེ་ཆུང་བ་དེ་དངོས་སུ་དེ་ནང་ཡོད་དེ་རེད། དེ་གཞན་པ་དེ་ནང་ལ་ཉེ་འཁོར་ལ་ཡོད་པའི་གི་རྒྱ་གར་གི་མི་གཞན་པ་དེ་འདྲ་ཡོད་ས་རེད། ད་རྒྱ་གར་མི་ཚང་མ་སྡུག་ཅག་རེད་གི་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་དེ་འདྲ་གི་མང་པོ་ཡོད་བསྡད་པ་རེད། མི་རིགས་དབྱེ་འབྱེད་དང་ད་དཔེ་མི་སྲིད་གི་དཔེ་མི་ལ་མཐོང་ཆུང་གཏོང་རྒྱུ་དང་དེ་འདྲ་གི་ཐོག་ནས་གཤིས་ཀ་ངན་པ་ཡོད་ནི་ལེ་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ལན་རྒྱག་ཡོང་དུས་ནི་ཕར་ཕྱོགས་དེ་ཚོ་རྦད་དེ་ད་དང་པོ་ཉིད་ནས་དགའ་གི་ཡོད་མ་རེད་བ། རྦད་དེ་ཅིག་ཁོ་རང་ཚོ་སེམས་ནས་དཔེ་མི་སྲིད་འཁོན་འཛིན་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ། ད་རྒྱ་ནག་ལ་རང་ངོ་མ་ཅན་གྱི་ཕར་ཅིག་འགྲོ་གི་ན་ད་གནས་ཅིག་བ་གི་ཡོད་མ་རེད། ད་ཁོ་རང་ཚོ་གི་དྲང་པོ་བཤད་པ་ཡིན་ན། ཡིན་པ་ཡིན་ནི་ད་འབྲེལ་བ་མེད་འཇོག་གི་རྒྱ་མི་གི་མི་སེར་ཅིག་ཡིན་པ་ཡིན་ན་ཀྱང་དེ་འདྲའི་མཐོང་ཆུང་བྱས་ན་འགྲིག་གི་མ་རེད་བ། ཁོ་མི་སེར་དེ་ལ་སྐྱོན་དང་ནོར་འཁྲུལ་སུ་ཅི་ཡོད་རེད། དེའི་གི་རྒྱ་གར་ལ་དམིགས་བསལ་གྱི་གནོད་པ་ཞིག་ཡོང་རྒྱུ་དེ་འདྲ་ག་རེ་ཡོད་རེད། ད་བ་ན་རྒྱ་གར་རྒྱ་ནག་གི་སྲིད་གཞུང་དང་ད་དེ་ཚོ་སྲིད་གཞུང་གི་མི་སྣ་དེ་ཚོར་བྱེད་བསྡད་མཁན་གྱི་ངོ་མ་གི་འབྲེལ་བ་ཡོད་ཚུལ་གྱི་མི་དེ་ཚོ་ལ་དེ་བྱེད་ཐུབ་ན་ད་བྱེད་དགོས་ལེ་རེད་བ། དེ་བུ་དཔའ་བོ་རེད་མ་གཏོགས་དེ་ཁ་རང་ཉམ་ཆུང་གི་མི་དེ་འདྲ་ལ་དེ་མཐོང་ཆུང་གཏོང་རྒྱུ་དེ་འདྲ་གི་དང་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ཆི་ཟེར་དགོས་སྤྱོད་ངན། ད་དེ་འདྲ་མ་གཏོགས་གཞན་པ་གང་ཡང་ཆགས་ཡོད་མ་རེད་བ། ཞོལ་ཆུང་གི་ལས་ཀ། དེ་ཡིན་ཙང་པ་ད་དེ་འདྲའི་སྐད་ཆ་བཤད་ཡོང་དུས་ནི་དང་པོ་ཉིད་ནས་རྣ་བ་མི་འགྲོ་ཚར་དུས་ནི་སྐད་ཆ་བཤད་ཡོང་དུས་སྐད་ཆ་ལ་རྣ་བ་མ་འགྲོ། རྒྱུ་མཚན་ལ་མ་ཉན། དེ་ནི་རྦད་དེ་ཁོ་རང་ཚོ་ཆི་ཟེར་དགོས་གོ་ཅིག་ལམ་སང་ཁོ་རང་ལག་པ་བཀྱག་ཡག་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་ས་རེད། ལག་པ་བཀྱག་ཡོང་དུས་ནི་ཁོ་རང་ཚོ་དང་པོ་ནས་ཕལ་ཆེར་གྲ་སྒྲིག་ཡོད་པའི་གི་དེ་འདྲ་གི་རྣམ་པ་ཡོད་ས་རེད། གྲི་ཁུར་དུ་འདུག་ཟེར་གི་འདུག་བ། གྲི་ཁུར་ནས་ནི་དེ་འདྲ་གི་ད་ཕར་ཚུར་འཛིང་རེས་བྱེད་སྐོར་སུ་ལ་ནི་ད་ལྟ་གི་བུ་དེ་ད་ཚུར་རྒྱབ་ན་ད་ཕར་ལས་ཁོ་སོ་སོ་ཆི་ཟེར་དགོས་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ལས་ད་ཕར་ལ་ལན་བྱེད་ཀྱི་རེད་བ། མ་གཏོགས་པའི་ཁ་རོག་བསྡད་བཞག་པ་ཡིན་ན་འགྲིག་གི་མ་རེད་བ། དེ་ཡིན་ཙང་མ་ད་དེ་འདྲ་བྱེད་སྐོར་སུ་ལས་ནི་ཁྲིམས་འཛིན་ཤོར། ཨ་ནི་གྲི་ཁོ་རང་ཚོ་ད་ལྟ་གི་མི་ད་ལྔ་དྲུག་དྲུག་བདུན་ག་ཚོད་ཡོད་ན་དེ་ཚོ་མང་པོ་ཅིག་ལ་གྲི་ཡོད་ས་རེད། གྲི་རྒྱབ་ཟེར་རེད་འདུག་བ། དེ་རྒྱབ་ཡོང་དུས་ནི་ཤ་ཉེ་ཆུང་བ་དེ་དེ་བར་རུ་ཅིག་ད་བག་བག་འདྲ་ཟེར་ན་མི་འདུག་གང་ད་ཕར་ཅིག་ཆུང་བ་ཞིག་ཡིན་ས་རེད། ཁོ་གི་ད་ལྟ་གི་ད་མགོ་གི་རྒྱབ་ལོགས་དེ་ལ་ད་ག་རེ་ཞུས་ཡིན་ན་ཅིག་ཞུས་ནས་རྦད་དེ་ཁོ་རང་དྲན་པ་མེད་འཇོག་གི་དེ་འདྲ་བཟོས་བཞག་པའི་སྐད་ཆ་བཤད་གི་འདུག་བ། ད་དེ་འདྲ་བྱས་ནས་ནི་ད་བུ་ཆེ་བ་དེ་ལ་ཡིན་ན་ནི་རྦད་དེ་གྲི་བརྒྱབ་ནས་ནི་རྦད་དེ་ཁོ་རང་ད་སྨན་བཅོས་ཚབས་ཆེན་གཏོང་དེ་ནང་རིལ་ཡ་ཡིན་ས་རེད། དེ་རིལ་ཡོང་དུས་སྨན་ཁང་ལ་ཁོ་དེ་འདྲ་བྱས་ནས་ད་དེ་བྱུང་ཡ་དེ་ཕྱི་ཟླ་12ཀྱི་ཚེས་པ་9རེད་འདུག་ད་དེ་ནི་ཁོ་སྨན་ཁང་ལ་ཁོ་འགྲོ། ད་སྨན་ཁང་ལ་ཡུན་རིང་པོ་ལ་ཕལ་ཆེར་ཉི་མ་10གི་ལྷག་ཙམ་ཞིག་ཁོ་སྨན་ཁང་ལ་ལྷག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེའི་གི་རྗེས་ལ་ད་སྨན་ཁང་ནང་ལ་ཀྱི་བཅོས་ཐབས་དང་དེ་འདྲ་མང་པོ་ཅིག་བྱས་ཏེ་ད་ཧ་ལས་པ་གི་ཆི་ཟེར་དགོས་རེད་གོ་ཅིག་སྨན་བཅོས་ཚབས་ཆེན་གཏོང་ནས་ད་རྡོག་རྡོག་བཤད་ན་རུ་རྡུང་མི་རེད། ད་དེ་རུ་རྡུང་རང་གི་དེ་ནས་མི་གཅིག་དང་གཅིག་འཛིང་ནས་དེ་འདྲ་གི་ཐོག་ནས་མ་རེད་བ། གཅིག་དང་གཅིག་འཛིང་ན་ཕལ་ཆེར་ད་དྲང་པོ་བཤད་པ་ཡིན་ན་ཅིག་སུ་ཐོབ་དང་སུ་ཕམ་ཟེར་ནས་བཤད་ཤེས་གི་མ་རེད་བ་ཁོ། ཡིན་པ་ཡིན་ནི་ད་མི་གཅིག་ལ་མི་མང་པོ་གི་རུ་རྒྱབ་ན་ད་མང་ཆེ་བ་ཁོ་ཅིག་མི་གཅིག་དེ་ཕམ་ཡིན་ཤག་རེད་བ། དེ་ཁོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་རེད། བློ་ཁོག་གི་དང་སེམས་ཤུགས་ཀྱི་འདང་ན་མ་གཏོགས་རེད། གང་ལྟར་མང་ཆེ་བ་ཅིག་རུ་རྡུང་བྱས་པ་ཡིན་ན་ད་མང་ཆེ་བ་ཅིག་ཕམ་བསྡད་གི་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ནི་ཁོ་དཔེ་མི་སྲིད་ཀྱི་ཆི་ཟེར་དགོས་རེད་གོ་ཅིག་ད་སྨན་བཅོས་ཚབས་ཆེན་གཏོང་ཡག་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ཉི་མ་10གི་ལྷག་ཙམ་ཁོ་ཅིག་སྨན་ཁང་ལ་བསྡད་བསྡད་སྐབས་སུ་དཔེ་མི་སྲིད་ཀྱི་སྡུག་བསྔལ་ཆེན་པོ་མྱོང་ཡོད་པ་ཟེར་གི་རེད་བ། ད་ན་ཟུག་གི་དེ་འདྲ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ནི་སྨན་ཁང་དེ་ནང་ལོགས་ནས་ཁོ་རང་གི་ན་ཚ་དང་འབྲེལ་བའི་གི་མར་སྙན་ཐོ་བཏོན་ཡོད་ནའང་ཤེས་ཡོང་དུས། ཨ་ནི་སྒལ་ཚིགས་དེ་རྦད་དེ་འཕྲོ་བརླག་གཏོང་གི་འདུག་ཟེར་གི་འདུག་བ། ད་སྒལ་ཚིགས་འཕྲོ་བརླག་གཏོང་བཏང་ན་མི་གཅིག་ཡིན་ན་ད་ཕལ་ཆེར་ད་སྲོག་མགོ་ཐོན་རྒྱུ་དེ་ཡོད་མ་རེད་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་མེད་དེ་དེ་འདྲ་གི་གནད་འགག་རེད་བ། སྒལ་ཚིགས་དེ། དེ་དང་མཉམ་དུ་ལས་ཁོ་སྒལ་ཚིགས་ལ་གྲི་རྒྱག་རྒྱུ་དང་དེ་དང་མཉམ་དུ་ལས་སྐེ་འདི་གི་རྒྱབ་ལོགས་ཡིན་ན་ད་ག་ཡིན་ན་དེ་ནང་ལ་གྲི་བཙུགས་ཡིན་ས་རེད། གྲི་རྒྱག་རྒྱུ་དང་བཙུགས་རྒྱུ་ད་དེ་འདྲ་ཚང་མ་བྱས་ཡིན་ས་རེད། ད་དེ་འདྲ་ཅིག་བྱས་ཡོང་དུས་ནི་རྦད་དེ་ཀླད་པ་ཀླད་རྩ་ལ་རྦད་དེ་སྐྱོན་ཆེན་པོ་ཤོར་རྒྱུ་ཟེར་གི། ཀླད་པ་ནང་ལོགས་ལ་ད་དེ་འདྲ་གི་ཡང་ཆི་ཟེར་དགོས་རེད་ཅིག་རྩ་རིགས་ད་དེ་འདྲ་ཡོད་ས་རེད་བ། ད་དེ་ཚོ་གི་རེད། རྦད་དེ་ཨ་ནི་ཅིག་ད་སྨན་བཅོས་ཚབས་ཆེན་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བྱས་ནས་ཨ་ནི་མཐའ་མ་དེ་ལ་ད་ཁོ་རང་ཅིག་ཡུན་མ་བརྟན་པར་གྲོངས་ཡོད་པ་ཟེར་གི་རེད་བ། སྨན་ཁང་ནང་དེ་འདྲ་ཆགས་བསྡད་ཤག་དེ་ཡིན་ཙང་པ་ནི་དེ་གྲོངས་ཡ་དེ་འདྲ་ཡིན་ན་ད་ཕྱི་ཟླ་12ཀྱི་ཚེས་པ་26ཉིན་མོ་གྲོངས། ཨ་ནི་27དེ་ལ་ད་ལྟ་ཏི་རི་པུ་ར་གི་རྒྱལ་ས་ཨ་ག་ཏ་ལ་ཟེར་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ཕར་ཁོ་ནི་ད་ཁོ་རང་གི་ནང་མི་ནང་ལོགས་ལ་ཕར་ད་ཕུང་པོ་དེ་སྐྱེལ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བྱུང་ཤག་དེ་ཡིན་ཙང་པ་ཨ་ནི་ད་ལྟ་གི་ཕོ་གསར་འདི་འདྲ་ཡིན་ན་ཉིན་གྱི་ལོ་དཔེ་ཆུང་ཆུང་ཆི་ཟེར་གི་རེད། སློབ་སྦྱོང་བྱེད་བཞིན་པའི་གི་སློབ་ཕྲུག་ཅིག་ཨ་ནི་ཁོ་རང་གི་མིང་ལ་འདི་ལབ་གི་འདུག་ཨེན་ཇེ་ཅག་མ་ལོ་ནི་ལོ་24རེ་ཡིན་པ་དེ་འདྲ་ཅིག་བཤད་གི་འདུག་ཨ་ནི་ཁོ་རང་གི་ཨ་ཕ་འདྲ་དེ་ཡིན་ན་ད་ལྟ་རྒྱ་གར་གི་དམག་མི་དེ་འདྲ་ཡིན་པ་ཅིག་བཤད་བསྡད་གི་འདུག་བ། དེ་འདྲ་གི་ཐོག་ནས་ནི་ཁོ་ད་མཐའ་མ་དེ་ལ་ཨ་ ནི་ཅིག་ཅི་ཟེར་དགོས་རེད། ཅིག་སྲོག་སྐྱོབ་མ་ཐུབ་པ་གྲོངས་ཡོད་པ་ཟེར་གི་རེད་པ། དེ་འདྲའི་ཆགས་དེ་ཆགས། ད་རྡོག་རྡོག་བཤད་ན་རྒྱ་གར་གི་རུ་དམ་ཞིག་མེ་སྐྱོན་ཐོག་ནས་མདོར་བསྡུས་ན་མི་དེ་ཚོ་བསད་བཞག་པའི་གི་སྐྱེས་པ་ཅིག་ཀྱང་འདྲ་ཅིག་རེད་ནི་རེད་མི་རེད། ད་གང་ལྟར་དེ་འདྲ་གི་གྲོངས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནི་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་ནི་ཅིག་རྒྱ་གར་ནང་ལོགས་ཡོད་པའི་གི་ལྷག་པར་དུ་ཨ་ནི་ཅིག་ཏི་རི་པུ་ར་གི་ཁོ་རང་ཚོ་གི་སློབ་གཉེར་ལྷན་ཚོགས་དང་ད་དེ་འདྲ་མང་པོ་ཅིག་ཡོད་རེད་པ། ག་ས་ག་ལ་ད་དེ་ཚོ་མང་པོ་ཅིག་གི་ཨ་ནི་ངོ་རྒོལ་ལས་འགུལ་སྤེལ་རྒྱུ་རེད། དེ་བཞིན་གི་དམིགས་བསལ་གི་རྒྱ་གར་གི་བྱང་ཤར་ཁུལ་གི་ད་ཚོགས་པ་འདྲ་མིན་དང་དེ་འདྲ་མང་པོ་ཡོད་རེད་པ། ཁོ་རང་ཚོ་གི་སྐྱེས་པ་ད་དེ་འདྲ་གི་ལས་འགུལ་དང་ཨ་ནི་ཅིག་ད་སྙན་ཞུ་སྐད་འབོད། བརྙན་ཐུང་བཟོ་རྒྱུ་ཐོག་ནས་ཡིན་ན་རེད། དཔེ་མི་སྲིད་ཀྱི་མང་པོ་བྱས་པ་མ་ཟད་པའི་རྒྱ་གར་ནང་ལོགས་ནས་ཡིན་ན་ད་ཅིག་དམིགས་བསལ་གྱི་ཨ་སམ་གི་ཁོ་རང་ཚོ་གི་མངའ་སྡེ་གི་བློན་ཆེན་ཡིན་ན་རེད། ད་ལྟ་ཨུ་ཏ་ར་ཁཱན་གི་མངའ་སྡེ་བློན་ཆེན་ཡིན་ན་དེ་ཚོ་གི་ཡིན་ན་དཔེ་མི་སྲིད་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཆི་ཟེར་དགོས་ཀྱི་ད་དགག་པ་ཆེན་པོ་རྒྱབ་རྒྱུ། ལྷག་པར་དུ་ད་རྒྱ་གར་ནང་ལོགས་སྤྱི་ཡོངས་ཀྱི་གྲངས་ཉུང་མི་རིགས་ཀྱི་ཐོག་ལ་སྟངས་འཛིན་ད་ལྟ་རྟོག་བྱེད་མཁན་ཟེར་ན་མི་འདུག་ཁོ་རང་གཅིག་རེད་བསྡད་པ་དེ། ད་ལྟ་རྒྱལ་བ་རིན་པོ་ཆེ་དང་དཔེ་མི་སྲིད་ཀྱི་ཉེ་བོ་བྱས་དད་པ་ཡོད་མཁན་གྱི་མི་ཟེར་གི་རེད་པ། ཀི་རན་རི་ཇི་ཇུ་ལབ་ཡ་ཁོ་རེད། ཁོ་གི་ཡིན་ན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཆི་ཟེར་དགོས་ཀྱི་ད་བསྒྲགས་གཏམ་དེ་འདྲ་སྤེལ་རྒྱུ། ད་ད་ལྟ་རྒྱ་གར་ནང་ལོགས་ལ་གནད་དོན་དེ་ཧ་ལས་པ་གི་ཆི་ཟེར་དགོས་ཀྱི་ད་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་བཤད་ཡོང་ནས། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ད་ལྟ་ཁོ་རུ་དམ་བྱས་ནས་ད་རྡོག་རྡོག་བཤད་ན་བསད་བཞག་ལེ་མ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་དེ་འདྲ་གི་རིགས་ལྔ་ཅིག་མི་ལྔ་ཅིག་འཛིན་བཟུང་བྱེད་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་པ་ཡིན་ནའི་དེ་ཚོ་ནང་ལོགས་གཙོ་བོ་དེ་མེད་པ། གཙོ་བོ་དེ་ཨ་ནི་ད་ལྟ་ཁོ་རང་ཚོ་གི་ཚོད་དཔག་གཞི་བཞག་གི་ཐོག་ནས་བཤད་པ་ཡིན་ན་བལ་ཡུལ་ནང་ལོགས་ལ་བྲོས་སོང་བའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་རྒྱ་གར་གི་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ཉེན་རྟོག་གི་རུ་ཁག་དེ་འདྲ་འགའ་བལ་ཡུལ་ལ་བཏང་ནས་ཨ་ནི་ཁོ་རྗེས་འདེད་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་ཨ་ནི་ཁོ་ཤི་ནས་ཚུར་ཉེན་རྟོག་པ་ལ་རྩིས་སྤྲད་རྒྱུ་གི་དེ་འདྲ་བྱུང་བ་ཡིན་ན་ཨ་ནི་རྒྱ་གར་སྒོར་མོ་ཁྲི་2་དང་50000་ཟེར་དེ་འདྲ་གི་རྔན་པ་སྤྲད་རྒྱུ། ད་གང་ལྟར་དེ་འདྲ་གི་བྱེད་རྒྱུ་དང་ཨ་ནི་ཅིག་དེ་དང་འབྲེལ་བ་ཡོད་རྒྱུ་གི་མི་སྣ་དེ་ཚོ་གི་ཡིན་ན་ཅིག་ད་རེས་ཀྱི་གནད་དོན་དེ་ལས་སླ་པོ་མི་བཞག་རྒྱུ། ཨ་ནི་ཅིག་དྲང་བདེན་ཟེར་རྒྱུ་དེ་ངེས་པར་དུ་ཤོད་དགོས་རྒྱུ། དྲང་བདེན་ངེས་པར་དུ་རྒྱལ་ཁ་ཐོབ་དགོས་རྒྱུ། དེ་འདྲ་བྱེད་མཁན་ལ་ཨ་ནི་ཅིག་སྤོབས་པའི་གི་ངེས་པར་དུ་ཨ་ནི་ཅིག་ཉེས་ཆད་གཅོད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་འགྲོ་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་དང་འབྲེལ་བའི་གི་ཐོག་ནས་ཅི་ཟེར་གི་རེད་གོ་ཅིག་ང་ཚོ་ཤེས་དགོས་ཀྱི་དེ་ང་ཚོ་ཡིན་ན་ཁོ་རང་ཚོ་དང་ད་ཞིབ་ཚགས་ནས་རྣམ་པར་གཅིག་པ་རེད་ནོ་ལེ་རེད། དེ་ཡིན་ཙམ་པ་རྒྱ་གར་ནང་ལོགས་བཤད་ཡོང་ནས་ཡིན་ན་དེ་ཚོ་གི་ཐོག་ལ་དངོས་གནས་དྲང་གནས་ཤུགས་ཆེན་པོ་རེད། མི་རིགས་ཀྱི་དབྱེ་བ་བཤད་རྒྱུ་དེ་ཚོ་གི་ད་ང་རྒྱུན་ལྡན་ང་ཚོ་བོད་པ་གི་སྤྱི་ཚོགས་ཟེར་གི་རེད་པ། བོད་པ་གི་ད་ཁོར་ཡུག་དེ་འདྲ་ཅིག་ནང་ལོགས་བསྡད་བསྡད་པ་ཡིན་ན་ཁོ་གནད་འགག་སེ་ཞེ་དྲག་ཆེ་ཡོད་མ་རེད། དེའི་ནང་ལོགས་ཡོད་མཁན་གི་རྒྱ་གར་དེ་ཚོ་ཡིན་ན་ཅིག་ང་ཚོ་ཤེས་དེ་དེ་འདྲ་གི་ཕར་ཚུར་སྐད་ཆ་བཤད་རྒྱུ་དང་འདྲིས་པོ་ཆགས་རྒྱུ་དེ་འདྲ་ཐག་ཉེ་བོ་ཡོང་རྒྱུ་དེ་འདྲ་རེད་བསྡད་གི་ཡོད་རེད། ཡིན་པ་ཡིན་ད་ཕྱི་ལོགས་ཕར་འགྲོ་ཚར་དུས་ང་ཚོ་བོད་པ་སྤྱི་ཚོགས་མེད་རྒྱུ་དང་ཕར་རྒྱ་གར་གི་ཨ་ནི་རྒྱ་གར་རང་གི་སྤྱི་ཚོགས་དེ་འདྲ་གི་ཐོག་ལ་ང་ཚོ་འགྲོ་དུས་སྐབས་སུ་ད་དངོས་གནས་དྲང་གནས་ཀྱི་དེ་ཚོ་རིགས་ལས་ཤུགས་ཆེན་པོ་ཡོད་རེད། ད་མི་རིགས་དབྱེ་འབྱེད་དང་དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་རེད། སྤྱི་ཡོངས་ནས་འཛམ་བུ་གླིང་ན་མི་རིགས་དབྱེ་འབྱེད་ཀྱི་དཀར་ནག་གི་ཐོག་ནས་ཤ་མདོག་གི་ཡིན་ན་རེད། མང་པོ་ཡོད་ནི་ལེ་རེད། ཡིན་མིན་དེ་ཡིན་ན་རྒྱལ་ཁབ་མང་པོ་ནང་ལོགས་དེ་འདྲ་གི་རིགས་ཡོད་མ་རེད། རྒྱ་གར་ནང་ལོགས་ཡིན་ན་དེ་འདྲ་གི་རིགས་ཆེན་པོ་ཡོད་ས་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ད་མི་གི་ཤ་མདོག་གི་ཐོག་ནས་བལྟས་ཏེ་རྦད་དེ་ཁ་ཤས་ཀྱི་ཡིན་ན་ཁོ་གི་མདོག་དང་འདི་འདྲ་བལྟས་ན་ཅིག་འཛམ་གླིང་འདི་ནས་ཡོང་ཡོད་ས་རེད་པས་བསམ་ཡ་དེ་འདྲ་གི་ལྟ་སྟངས་ངན་པ་ཁྱད་མཚར་པོ་དེ་འདྲ་ཡོད་རེད་ད། དེ་ཡིན་ཙང་པ་ནི་དེ་འདྲ་གི་ཐོག་ནས་གཟབ་གཟབ་བྱེད་དགོས་རེད་ཟེར། སོ་སོ་ག་བར་འགྲོ་ན་འགྲོ་མ་དགོས་ཡིན་ན་འགྲོ་ཉན་མ་རེད་མ་གཏོགས་པའི་གི་གནས་ཚུལ་ཟེར་རྒྱུ་ག་རེ་ཡིན་ན་འབྱུང་སྲིད་གི་རེད་བ། ཨ་ནི་དེ་འདྲ་གི་རིགས་མི་མང་པོ་ཅིག་ང་ཚོ་གི་རིགས་འདྲ་ཅིག་རྩ་བ་ཉིད་ནས་མི་དགའ་མཁན། ང་རང་ཚོ་གི་ཁོ་ཚོ་ལས་དགྲ་ནག་ཅིག་བསགས་མེད་ན་གནོད་ཅི་ཡང་བྱེད་གནོད་པ་ཅི་ཡང་བྱེད་མེད་ན་ཀྱང་གང་ལྟར་ཀྱང་རང་བཞིན་གྱི་མི་དགའ་བ་གི་རྣམ་པ་དེ་འདྲ་དཔེ་ཡོད་པའི་གི་གནས་ཚུལ་ཡོད་རེད། དེ་ཡིན་ཙང་མ་དེ་འདྲ་གི་ཐོག་ནས་ཡང་སོ་སོ་གི་ཅིག་ཆི་ཟེར་རུང་སློབ་སྦྱོང་ལེན་རྒྱུ་གི་གནད་དོན་འདྲ་ཅིག་ཨ་ནི་ད་རེས་ཀྱི་མི་ད་ལྔ་དྲུག་དྲུག་བདུན་ག་ཚད་ཡོད་ན་ད་ལྟ་བཤད་སྲོལ་ཞིག་ཕལ་ཆེར་མི་དྲུག་ཙམ་བཤད་བསྡད་ཀྱི་འདུག་བ། དེ་ཚོ་ནང་ལོགས་ནས་ཡིན་ན་ད་ཧ་ལས་པ་གི་མི་དེ་ཚོ་གི་ཡིན་ན་ད་ཅིག་དེང་རབས་ཀྱི་སྤྱི་ཚོགས་ནང་ལ་བཤད་ན་སློབ་སྦྱོང་གི་ད་ག་རེ་ལབ་དགོས་རེད། སློབ་སྦྱོང་མེད་ཟེར་ན་ནི་ཅིག་དེང་རབས་ཀྱི་ད་ཅིག་སློབ་སྦྱོང་གི་ཐོབ་བསྡད་འདྲ་ཅིག་ཡིན་པ་ཡིན་ནི་བསམ་བློ་གཏོང་སྟངས་སྤྱོད་པ་དེ་ཚོ་ཡིན་ན་ད་གནའ་སྔ་མོ་གི་མི་ཀླ་ཀློ་གི་བྱེད་སྟངས་གི་མི་དེ་ཚོ་གི་འདྲ་དེ་མ་གཏོགས་གཞན་པ་གང་ཡང་མེད་པ་ཅིག་ང་དང་ཁྱོད་མང་པོ་བཤད་ནས་ད་ཁོ་མ་ཕར་ཕྱོགས་དེ་མི་རེད། ཚུར་ཕྱོགས་དེ་མི་རེད། ང་ཚོ་ཅིག་གཟུགས་པོ་ནང་ལོགས་ཀྱི་གྲུབ་ཆ་འདྲ་མིན་གྱི་ཐོག་ནས་ཅིག་ཕྱི་ཚུལ་གྱི་རྣམ་པ་འདྲ་མིན་ཙམ་རེད་མ་གཏོགས་པའི་གི་མ་གཏིང་ནས་འགྲོ་བ་ཡིན་ན་མི་ཟེར་རྒྱུ་དེ་རིགས་གཅིག་རེད་བ། དཔེ་འདྲ་ཡིན་ན་བྱ་ཟེར་ན་བྱ་རིགས་གཅིག་བྱ་ནང་ལོགས་ནས་འདྲ་མི་འདྲ་ཡོད་པ་ནང་བཞིན་རེད་མ་གཏོགས་པའི་གི་བྱ་ཟེར་རྒྱུ་དེ་སྤྱི་ཡོངས་ནས་གཅིག་རེད་བ། དེ་ནང་བཞིན་གྱི་མི་རིགས་ཟེར་རྒྱུ་དེ་གཅིག་རེད་བ། ཡིན་པ་ཡིན་ནའི་ད་དེའི་ཚེ་གི་བསམ་བློ་སྐྱོ་བོ། ཕར་རྒྱ་ཆེན་པོ་མཐོང་མི་ཐུབ་མཁན། གུ་ཟུག་དོག་པོ། ཟེར་གི་རེད་བ། ད་གང་ལྟར་ཡོད་རེད། མི་རིགས་ག་རེ་ཡིན་ན་ཁོ་དེ་ཁྱད་པར་ཡོད་མ་རེད། ང་ཚོ་ཚང་མ་མི་རིགས་གཅིག་རེད། ཚུར་གནོད་མ་ཤེས་ན་ཕར་གནོད་ཤེས་དུས་ཀྱི་རྒྱུ་མཚན་ག་འདྲ་འདྲ་ཅིག་ད་དགོས་ཡོད་ན། གཙོ་བོ་དེ་ད་རེས་ཀྱི་བྱུང་ཡ་དེ་རྒྱ་མི་རེད་ཟེར་ནས་དེ་འདྲ་གི་གཙོ་བོ་གཅིག་ནས་བྱུང་ཡོད་ས་རེད། ད་རྒྱ་མི་ཡིན་པ་ཡིན། རྒྱ་མི་རང་གི་དངོས་གནས་དྲང་གནས་རྒྱ་གར་རང་ལ་ཅིག་ད་ཆི་ཟེར་གི་རེད། ཅིག་གནོད་པ་ཤེས་བསྡད་མཁན། དཀའ་ངལ་བཟོ་བསྡད་མཁན། ད་དེ་འདྲ་གི་འབྲེལ་བ་ཡོད་རྒྱུ་གི་མི་དེ་ཚོ་གི་ཐོག་ལ་ད་བ་ན་དངོས་སུ་དེ་ནི་ཕར་ཅིག་བྱས་ན་དེ་ནི་དངོས་གནས་དྲང་གནས་ཀྱི་དཔའ་བོ་རེད་བ། མ་གཏོགས་པའི་གི་ད་ཉམ་ཆུང་གི་མི་འདི་འདྲ་གི་རེད། དེ་ཡང་ཨ་ནི་ཅིག་རྦད་དེ་ནོར་འཁྲུལ་མཐོང་ཆུང་ཁྱད་གསོད་རང་གི་ངོ་བོ་གཅིག་གི་ཐོག་ནས། ད་དང་འདྲ་དེ་འདྲ་མ་གཏོགས་གཞན་པ་གང་ཡང་མི་འདུག་ཨ་ནི་ཅིག་དེ་ཚོ་གི་ཞབས་ཞུ་དེ་ཚོ་ཡིན་ན་ཧ་ལས་པ་གི་ད་དངོས་གནས་དྲང་གནས་ཀྱི་ངོས་ནས་བཤད་མི་འདུག་སྤྱི་ཚོགས་དེ་ད་རུང་ཡིན་ན་ཆི་ཟེར་གི་རེད་ཅིག་ད་རྨོངས་གཉིད་ལས་མ་སད་པའི་གི་རྣམ་པ་སོགས་དང་འདྲ་ཅིག་གཞན་གང་ཡང་མ་ཡིན་པ་གོ། མི་གི་འཛམ་བུ་གླིང་ན་རིགས་ག་རེ་ཡིན་ན་དེ་ལ་ཁྱད་པར་ཆེ་ཡོད། གཙོ་བོ་དེ་མི་ཡག་པོ་ཤེས་པ་ཡིན་ན། མི་སུ་འདྲ་ཅིག་ཡིན་པ་ཡིན་ན་ཁོ་ད་དེ་ངེས་པར་དུ་སྤྱི་ཚོགས་ཅིག་ལ་དགོས་ངེས་ཆགས་བསྡད་ཡོད་རེད། མི་ཡག་པོ་ཟེར་རྒྱུ་དེ་ད། དེ་ཡིན་ཙང་པ་ད་དེ་ཚོ་གི་རིགས་འདྲ་ཡིན་ན་ཧ་ལས་པ་གི་ཐབས་སྐྱོ་བོ་གི་གནད་དོན་ཅིག་ཡིན་དུས། དེ་ཚོ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་རང་རང་སོ་སོ་གོ་ཅིག་སློབ་སྦྱོང་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་ཏན་ཏན་ཡོད་རེད་བསམ་ཡ་འདྲ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་གནས་ཚུལ་དེ་འདྲའི་རིགས་དང་འབྲེལ་བའི་ཐོག་ནས་གནས་ཚུལ་བསམ་ག་རྗེས་ཤུགས་ང་ཚོ་ད་ལྟ་ཡར་ལངས་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་འདི་འདྲ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།